གྲུབ་ཐོབ་རྣམ་པས་བསམ་བློ་བཏང་དགོས་ན་འདི་རེད། ལྟ་བ་སྒོམ་པ་སྤྱོད་པ་གསུམ་འདི་ད་ལྟ་ཡོད་རེད། ལྟ་བ་གི་སྟེང་ནས་དེ་ནི་ཁོང་རྣམ་པས་འཁོར་འདས་གཉིས་སུ་མེད་པ་མཁྱེན་དགོས་རེད། བདག་གཞན་དབྱེར་མེད་རེད། སྒོམ་པ་གི་སྟེང་ནས་གང་རེད། ད་ད་ལྟ་གཉིས་སུ་སྣང་བ་བདག་གཞན་གཉིས། ང་ཡང་བླ་མ་ཁོང་སྣང་གི་རེད། ཁོང་གིས་ང་སྣང་གི་ཡོད་རེད། དེ་སྒོམ་པ་གི་སྟེང་ནས་དེ་ཚད་མེད་པའི་སྙིང་རྗེ་ཆེན་པོ་དེ་གི་དེ་རེད། ད་རྗེས་སུ་བཟུང་ནས་སྙིང་རྗེ་ཆེན་པོ་སྐྱེས་ན་དེ་རེད། ད་ལྟ་དེ་སྐུ་བརྙན་དང་གསུང་རྟེན་ཐམས་ཅད་ཡིད་ལ་ཐོན་ན་དེ་ངག་ནས་བརྗོད་མི་ཐུབ་པ་དེ་ནི་རང་བཞིན་གྱི་ལུས་པ་ཕར་འགྲོ་མིག་མཆི་མ་ཤོར་འགྲོ་གི་ཡོད་རེད། དེ་ནི་སྤྱོད་པ་གི་སྟེང་ནས་དེ་རང་བཞིན་གྱི་དེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་པ་རང་བཞིན་གྱིས་འབྱུང་བ་རེད། རྗེ་མི་ལ་རས་པས་གསུངས་པ་རེད། དེ་རེད། དགེ་བཅུ་སྤྱོད་པའི་ཤུགས་ལས་འཆར་ཏེ། སྡིག་བཅུ་རང་བཞིན་གནས་སུ་དག་གསུངས་ནས། དེ་རེད། གཉིས་པོ་ཟབ་དོན་བཅོས་སུ་མེད་གསུངས། དེ་རྣམས་ལྟ་བ་དེ་ལྟ་བུ་རྟོགས། སྒོམ་པ་ཉམས་ལེན་དེ་ལྟ་བུ་ན་དེ་རེད། ད་ལྟ་སྤྱོད་པ་གི་སྟེང་ནས་དེ་ནི་ད་ཕར་ཕྱིན་དྲུག་རང་བཞིན་གྱི་དེ་ནི་སེམས་ཅན་དོན་རྒྱ་ཆེན་པོ་དེ་ནི་འབད་པ་མེད་པ་ཡོང་གི་ཡོད་རེད། དེ་བས་ན་འདི་རྟེན་ཅིང་འབྲེལ་བའི་ཐོག་གི་གཏོང་ལེན་ཡིན་གསུངས། དེས་ན་དེ་ལ་གཏོང་ལེན་ཉམས་སུ་ལེན་པ་ལ་དེ་ནི་དེ་ལ་བརྟེན་ནས་སངས་རྒྱས་ཀྱི་བཀའ་ག་རེ་འདུག་དེ་ནི་དེ་ནི་རྗེ་འཇིག་རྟེན་གསུམ་མགོན་གྱི་བཀའ་དང་འགལ་བའི་ཉམས་ལེན་ལོག་རྟོག་ཡིན་གསུངས། དེའི་རྗེས་སུ་དེ་རང་གི་དེ་ནི་ཐེག་པ་ཆེན་པོའི་མདོ་དེ་ཡང་དང་ཡང་དུ་ཀློག་ལ། དེ་ནི་ཐེག་པ་ཆེན་པོའི་མདོ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ངས་རྒྱུན་དུ་ཆོས་གྲོགས་ཐམས་ཅད་རྣ་ལམ་ལ་འཇོག་གི་ཡོད། ཐེངས་གཅིག་བསམ་གཏན་ཐུན་ཞོག་ནས་ཁམས་གསུམ་གང་མི་རྣམས་ལ་སྲོག་ཟིན་མེད་ན་འདི་དོན་ཆེ་གསུངས། ད་ལྟ་བ་སྒོམ་པ་དེ་ལྟ་བུ་གཏོང་ལེན་དེ་ལྟ་བུ་དེ་ནི་དེ་མཉམ་བཞག་ཐེངས་གཅིག་ཀྱང་མ་ལོན་དེ་ནི་དེ་ཁམས་གསུམ་སེམས་ཅན་ཐམས་ཅད་སྲོག་ཟིན་པའི་ཕན་ཡོན་ཡོད་གསུངས། དེ་ལྟར་རྒྱུ་བ་དེ་ནི་གཏོང་ལེན་ཡིན་ཏེ། དེ་ནི་ད་ལྟ་ཁ་ཤས་ཀྱིས་ད་ངས་སྒོམ་རྒྱག་དེ་ད་སྒོམ་རྒྱག་ན་ཁོས་ཕན་གི་ནི་ད་ད་དེ་ལྟ་གི་ཡིན་ས་ཡོད་ཚ་ནི་དྲག་ས་ད་ངས་སྦྱིན་པ་བཏང་ན་ཡག་ས་རེད་བསམ་དེ་འདྲ་པོ་བསམ་ནི་མང་པོ་ཡོད་རེད་དེ། དོན་དུ་གཙོ་བོ་དེ་རྒྱུ་བ་ཐོག་ལ་གཏོང་ལེན་དེ་ད་ད་ལྟ་རང་གི་སྒོམ་ཉམས་ལེན་དེ་དེ་གཏོང་ལེན་མཆོག་ཏུ་གྱུར་པ་ཆགས་དེ་དེ་ངོ་ཤེས་དགོས་ཡོད་རེད། དེ་ལ་བརྟེན་ནས་ལྟ་བ་དང་སྒོམ་པ་དང་དེ་ནི་གཏོང་ལེན་དེ་ཡོད་ན། ཚད་མེད་པའི་སྙིང་རྗེ་སྐྱེ་ཡོང་གི་ཡོད། ཚད་མེད་པའི་སྙིང་རྗེ་སྐྱེ་ན་དེ་ནི་སྤྱོད་པ་རང་བཞིན་གྱིས་དེ་ནི་སྦྱིན་པ་རང་བཞིན་གྱིས་གཏོང་དགོས་རེད། ཚུལ་ཁྲིམས་རང་བཞིན་གྱིས་སྲུང་དགོས་ཡོད་རེད། རང་བཞིན་གྱིས་སྤྱོད་པའི་ཤུགས་ལ་འཆར་གསུངས་ཏེ་དེ་ལྟ་བུ་རེད། དེ་ཧ་ཅང་གནད་ཟབ་པོ་གཏོང་ལེན་གཅིག་པོ་དེ་ནི་དེ་ད་ལྟ་ཉམས་ལེན་ཐེངས་གཅིག་སྐྱེས་ན་དེ་ལ་དེ་ནི་ད་རང་བཞིན་དོན་གཉིས་འགྲུབ་སོང་དོན་དེ་བདེན་པ་གཉིས་ཀྱི་དོན་དེ། ཧ་ཅང་དེ་ནི་ནུས་པ་ཆེན་པོ། ཁོང་གི་སྐབས་དེར་དེ་གསུངས་ཏེ་དེ་ནི་དེ་ནི་སྐུ་མཐོང་བ་ཙམ་གྱིས་དེ་ནི་ལུས་པགས་པ་འཁྲུགས་སེམས་མིག་མཆི་མ་འཁྲུགས་ཐུབ་པ་དེ་ལྟ་བུའི་ནུས་པ་དེ་གར་ཚད་མེད་པའི་ཐུགས་རྗེ་གི་རེད། དེ་གི་སེམས་ལ་བདག་འཛིན་དང་ཉོན་མོངས་པ་ཕར་གཏོར་ནས་དེ་ནི་ད་ཚད་མེད་པའི་སྙིང་རྗེ་དེ་རང་རྒྱུད་ལ་སྐྱེ་ཡོང་ནས་དེ་ནི་དེ་ཚོར་བ་དེ་སླེབས་ཀྱི་ཡོད་རེད། དེ་བས་དེ་ནི་ད་ལྟ་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ལ་དེ་ལྟ་བུའི་ནུས་པ་ཡོད་རེད། ད་ལྟ་འཛམ་བུ་གླིང་དགེ་བའི་བཤེས་གཉེན་ཐམས་ཅད་ལ་དེ་ལྟ་བུའི་མཁན་པོ་མི་ཚེ་གཅིག་པོ་མ་རེད། ད་རང་རང་གི་འཇིག་རྟེན་ཁམས་ལ་ཡོད་པའི་དགེ་བའི་བཤེས་གཉེན་ཐམས་ཅད་དེ་ལྟ་བུའི་ནུས་པ་ཡོད་རེད་བསམ་ནས་དེ་ལ་དད་པ་དག་སྣང་རྒྱ་ཆེན་པོ་སྐྱེ་ཡག་དང་དེ་ནི་རྒྱུན་དུ་ཉམས་ལེན་བྱེད་པའི་སྐབས་ནས་དེ་ནི་མི་ལ་རས་པས་གསུངས་པ་རེད། ང་ལ་རྒྱུ་མེད་ཟེར་བ་ནི་རྨོངས་པ་མང་ཙམ་ཀུན་ལ་འདུག་དགེ་བ་སེམས་ལ་ཤར་བ་ན་ས་རྡོ་ལྟར་ཞིང་དགེ་བའི་རྒྱུ་སོ། ཁ་ཤས་ཀྱིས་ང་ལ་སྦྱིན་པ་གཏོང་ཡག་མི་འདུག་བསམ་གི་ཡོད་རེད་མ་རེད། སྦྱིན་པ་ཆེན་པོ་དག་ད་ལྟ་གཏོང་ལེན་གྱི་སྐོར་ལ་བསམ་བློ་བཏང་ན་འོ་ཕར་ཕྱིན་དྲུག་རང་བཞིན་གྱི་དེ་རེད་རྫོགས་འོང་གི་རེད། དེ་བས་ན་དེ་དང་མཁན་པོ་མི་སེར་གྱི་གསུང་གི་སྐོར་དེ་རེད། So this is something Dharma friends should reflect upon. And so we always speak about the view, the meditation, and the result. And the view is that now these great masters have realized the non-duality of samsara and nirvana, the indivisibility of self and other. The path is that this is how things then appear to them in a non-dual way. So when we see self and other, then on the path, or, you know, as we go about our life, we see self and other in a dualistic way. But then, for those masters who have realized non-duality, so I would see the guru, and so then to him I appear as him. So, and that arises from immeasurable compassion, and because when I am in his presence, then because his compassion is so immeasurable, this is then why when you see someone like that, just when you see their form, your pores stand on end and tears come to your eyes, and you think of them, and a feeling arises in your mind that you cannot even express verbally, but tears just come to your eyes naturally. So that happens from experience, the experiencing their immeasurable compassion. So that is the path or the practice, the meditation